རྒྱ་རིམ་པ་བདུན་དང་འབྲེལ་བའི་ལམ་སྟོན་སྒྲོན་མེའི་སྣང་བ་བསྐུལ་བར་མཛད་དོ། དེས་ན་ད་ནས་བཟུང་རང་རེའི་པར་སྐྲུན་གྱི་ལས་ལ་འཇུག་པའི་མཁས་དང་མཁས་མིན་ཀུན་ནས་རྒྱ་རིམ་པ་བདུན་གྱིས་སྤྲས་པའི་གསུང་རབ་པར་དུ་བསྐྲུན་ཐུབ་ན་བསྟན་པ་རྒྱས་པ་དང་རིག་གཞུང་སླར་གསོའི་སྒོ་མོ་གསར་པ་ཞིག་འབྱེད་པར་རེ་བ་བྱེད་ཆོག། རྒྱ་རིམ་པ་བདུན་གྱི་དགོས་དམིགས་ནི་གསུང་རབ་ཡི་གེའི་གཟུགས་སུ་བཞུགས་པ་རྣམས་མཛེས་ཤིང་ཡིད་དུ་འོང་བ་དང་མི་འཁྲུགས་པ། དེ་བཞིན་ཡིད་ཆེས་སྲུང་སྐྱོབ་བཅས་ཀྱི་ཆེད་དུའང་ཡིན་ནོ། བྱས་ཙང་ངོ་མ་རྒྱ་རིམ་པ་བདུན་ལམ་སྲོལ་གཏོད་དགོས་པའི་རྒྱུ་མཚན་ཡང་། ཨ་ནི་ཡི་གེ་རིག་གནས་འདི་གི་དེ་བེད་སྤྱོད་བཏང་བའི་སྐབས་སུ་བཀོད་པ་སྙིང་རྗེ་པོ་ཡོད་པ། གོང་འོག་མ་འཁྲུགས་པ། ད་ག་ནང་བཞིན་གསུང་རབ་དེ་ཚོ་ལ་ཨ་ནི་ཞེ་དྲག་གི་རྩ་ཆེན་པོ་བརྩིས་བྱས་སྲུང་སྐྱོབ་ཀྱི་ཆེད་དུ་ཡང་འདི་ག་དེ་བཟོས་པ་རེད་ཟེར། ད་དེ་ཡིད་ཆེས་དང་འབྲེལ་བ་ཡོད་རེད། འོ་ན་རྒྱ་རིམ་པ་བདུན་ཞེས་པ་གང་དང་གང་ཡིན་ཟེར་ན། རྒྱ་རིམ་པ་བདུན་ནི་རིག་པའི་གནས་གང་ཡང་རུང་བའི་གཞུང་གི་ཚིག་དོན་གོང་འོག་སྔ་ཕྱི་རྒྱབ་མདུན་གཡས་གཡོན་གྱི་གནས་སོགས་མི་འཆོལ་བའི་ཆེད་དུ་བཏབ་པའི་རྒྱ་བདུན་ཏེ་ཟེར། ད་ཡི་གེ་རིག་གནས་འདི་ཨ་ནི་གཟུགས་སུ་ཕབ་པའི་སྐབས་སུ་ཨ་ནི་འབྲི་སྟངས་ཀྱི་ལམ་སྟོན་འདྲ་པོ་ཅིག་བདུན་ཡོད་རེད་ཟེར། ད་འདི་གི་འདི་གྲངས་ཀ་བརྒྱབ་པའི་སྐབས་སུ་ཨ་ནི་མཁས་པ་མི་འདྲ་བ་གིས་ཨ་ནི་གསུང་ཚུལ་མི་འདྲ་བ་དེ་འདྲ་ཁ་ཤས་ཁ་ཤས་ཡོང་གི་འདུག་བ། དེ་ག་ད་ཚང་མ་ལོ་ཨ་ནི་ཉམས་ཞིབ་བྱས་བྱས་དཀྱུས་གཅིག་ཏུ་བྲིས་པ་ཡིན་ན་ཨ་ནི་བདུན། ད་ལྟ་ངས་འདི་འདུག་བཤད་རེད། འདི་བྲིས་པ་ཡིན་ན་ཏག་ཏག་ཆགས་བསྡད་ཡོད། དེ་མིན་ན་ཁ་ཤས་གསལ་པོ་མེད་པ་དང་ཁ་ཤས་ཟློས་སྐྱོན་ཡོད་པ་དང་དེ་འདྲ་ཡོང་གི་འདུག། དེ་ཡིན་པ་སོང་ཙང་དེ་ལ་གཟིགས་རོགས་གནང་། རྒྱ་རིམ་པ་བདུན་ལབ་པའི་སྐབས་སུ་དང་པོ་དེ་ག་རེ་ཟེར་ན། ཚེག་བར་མི་འཁྲུགས་པ་ཚེག་གི་རྒྱ་ཟེར། བྱས་ཙང་ཚེག་བར་མི་འཁྲུགས་པ་ཚེག་གི་རྒྱ་ལབ་པའི་སྐབས་སུ་ཚེག་བར་ལབ་ཡིན་ན་ཡི་གེ་དང་ཚེག་བར་དང་ཨིན་ཇི་གི་སི་ལེ་བལ་སི་དོན་དག་གཅིག་པ་རེད། གང་ལྟར་སྒྲ་གཅིག་སྟོན་ཡས་ཀྱི་ཨ་ནི་ཡི་གེ་མང་ཉུང་ག་ཚོད་ཡོད་པ་ཡིན་ནའི། དེ་རྫོགས་སོང་ན་ཚེག་གཅིག་འབྲི་དགོས་རེད་ཟེར། ཚེག་བར་མི་འཁྲུགས་པ་ཚེག་གི་རྒྱ། བརྡ་སྤྲོད་སོང་ན་སྐད་ཆ་བཤད་པ་ཡིན་ན། ཨ་ནི་ཚེག་བར་གཅིག་ལ་དབྱངས་གཅིག་མ་གཏོགས་ཡོད་མ་རེད། དབྱངས་གཅིག་གི་བདག་ཉིད་ཅན། ཨ་ནི་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ཡང་ན། ཨ་ནི་མིང་གཞི་དང་དབྱངས་ཁོ་ན། ད་སྔོན་འཇུག་ཡོད་པ་ཡོང་གི་རེད། ཨ་ནི་ཡང་འཇུག་ཡོད་པ་དང་མེད་པ་སྣ་ཚོགས་ཡོང་གི་རེད། རྗེས་འཇུག་བྲིས་པ་དང་མ་བྲིས་པ་སྣ་ཚོགས་ཡོང་གི་རེད། ཡིན་ནའི་ངེས་པར་དུ་ཡོད་པ་དེ་ག་རེ་ཟེར་ན། མིང་གཞི་དང་དབྱངས་ཡོད་པ་རེད། དེ་དང་མཉམ་དུ་ཨ་ནི་རྗེས་འཇུག་ཡང་ན་ཡང་འཇུག་དེ་ནས་ཚེག་བར་གཞན་པ་ཅིག་འགོ་ཚུགས་དགོས་རེད་བ། ཚེག་བར་གཞན་པ་ཅིག་འགོ་མ་བཙུགས་གོང་ལ་ཚེག་གཅིག་འབྲི་དགོས་རེད་ཟེར། དེ་ཚེག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་བོད་ཀྱི་ཐུན་མོང་མ་ཡིན་པ་རེད། དཔེར་ན་ཨིན་ཇི་སྐད་ལྟ་བུ་ཡིན་ན། ཌིག་ཊེ་ཤོན་ལབ་ཡིན་ན་ཚེག་བར་གསུམ་ཡོད་རེད་དེ། ཚེག་བར་རེ་རེ་རྗེས་ལ་ཨ་ནི་ཚེག་དེ་འདྲ་ཡོད་མ་རེད། ཚིག་རེ་རེ་རྗེས་ལ་ཁོ་ཚོ་སྟོང་པ་བཞག་གི་རེད་མ་གཏོགས་ཚེག་བར་ལ་སྟོང་པ་བཞག་གི་མ་རེད། ཡིན་ནའི་བོད་ཀྱི་སྐད་ལ་ཚེག་བར་རེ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 ་ནས་སྟོང་པ་བཞག་གི་ཡོད་རེད། ང་ཚོས་ཚེག་བར་རེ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 ་ནས་སྟོང་པ་བཞག་གི་ཡོད་པ་སོང་ཙང་། ཡིན་ན་ཡང་ཚེག་བར་སྔ་མ་དང་ཕྱི་མ་གཉིས་བར་སྟོང་བཞག་གི་མ་རེད། ཚེག་འབྲི་གི་རེད། ཁ་ཤས་ཀྱིས་གནས་ཚུལ་དེ་གསལ་པོ་མ་ཆགས་པ་བྱས། ཨ་ནི་དཔེ་ཚང་མ་སྦྱར་འདུག་ཟེར་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད། བསམ་བློ་ལ་འཁོར་གྱི་ཡོད་རེད། དངོས་གནས་བྱས་ན་སྦྱར་ཡོད་མ་རེད། ཁོ་བར་གཅོད་མཁན་གྱི་ཚེག་ཅིག་ཡོད་རེད། དཔེར་ན་ཀམ་པུ་ཊར་བསམ་བཏང་མཁན་ཡིན་ན་ཡང་ཚེག་བར་དེ་གི་ཡི་གེ་གཅིག་གི་ས་ཆ་ཏག་ཏག་ཟ་གི་ཡོད་རེད། ས་ཆ་མང་ང་ཟ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚེག་བར་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར། ཡིན་རྒྱུ་ཚེག་བར་མི་འཁྲུགས་པ་ཚེག་གི་རྒྱ་ལབ་པ་ཁོ་ཚེག་རང་རེད། སི་ལ་བིག་ཌོཊ་ཟེར་དེ་རེད་དེ། དེ་གཅོད་མཚམས་མི་འཁྲུགས་པ་མ་རེད། གཅོད་མཚམས་ཟེར་མཁན་དེ་ཚེག་བར་གཅིག་ལས་གཅོད་མཚམས་ཡོང་གི་རེད། ཚེག་བར་གཉིས་ལས་གཅོད་མཚམས་ཡོང་གི་རེད། ཚེག་བར་བདུན་ལས་གཅོད་མཚམས་ཡོང་གི་རེད། དེ་སྣ་ཚོགས་ཡོང་གི་རེད། བྱས་ཙང་ཚེག་དང་ཨ་ནི་ཤད་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་ན། གཅིག་གིས་ཚེག་བར་ཁོ་ན་མཚོན་གྱི་ཡོད་རེད། གཅིག་གིས་གཅོད་མཚམས་མཚོན་གྱི་ཡོད་རེད། གཅོད་མཚམས་དེ་ཚེག་བར་གཅིག་ཀྱང་ཡོང་གི་རེད། གཅིག་ལས་མང་བ་ཡང་ཡོང་ཆོག་པ་རེད། འོ་འདི་གཉིས་ཀྱི་ཁྱད་པར་འདི་དཔེ་གལ་ཆེན་པོ་རེད་ཞུ་ཡིན། དེ་ནས་གཉིས་པ་འདི་རེད། གཅོད་མཚམས་མི་འཁྲུགས་པ་ཤད་ཀྱི་རྒྱ། བྱས་ཙང་ཤད་ཟེར་མཁན་འདི་ཐིག་གཅིག་མར་འཐེན་ཡས་འདི་རེད། འདི་རེད་བ། འདི་གཅོད་མཚམས་མི་འཁྲུགས་པ་རེད། དཔེར་ན་མི་གཅིག་མིང་ལ་ཨ་ནི་བསྟན་འཛིན་ཤེས་རབ་ཡིན་ན་ཚེག་བར་བཞི་ཡོད་རེད། བསྟན་འཛིན་ཤེས་རབ་ཡོད་རེད། ཡིན་ནའི་གཅོད་མཚམས་གཅིག་རེད། བསྟན་འཛིན་ཤེས་རབ་ཟེར་མཉམ་དུ་ལབ་དགོས་རེད་མ་གཏོགས་བསྟན་འཛིན་ཤེས་རབ་མི་ཟེར་བ་རེད། བྱས་ཙང་བསྟན་ལ་ཚེག་བར་གཅིག་བྲིས་དགོས་རེད། འཛིན་ལ་ཚེག་བར་གཅིག་བྲིས་དགོས་རེད། ཤེས་ལ་ཚེག་བར་གཅིག་བྲིས་དགོས་རེད། ཨ་ནི་རབ་ལ་ཨ་ནི་ཚེག་གི་མདོ་ལ་ཤད་ཅིག་བྲིས་ན་འགྲིག་གི་རེད། གལ་སྲིད་ ཤེ་གི་སྔོན་གྱི་ཡི་གེ་དེ་ང་ཡིན་ན་ཚེག་དང་ཤེ་གཉིས་ཀ་བྲི་དགོས་རེད་བ། ད་གཅོད་མཚམས་དེ་འདི་རེད། བསྟན་འཛིན་ཤེས་རབ་ལབ་ཡིན་ན་གཅོད་མཚམས་གཅིག་རེད། བསྟན་འཛིན་ཤེས་རབ་ལབ་ན་ཚེག་བར་བཞིའི་བདག་ཉིད་ཅན་རེད། ད་ནང་བཞིན་ཚིགས་བཅད་ཡིན་པ་ཡིན་ན་རྐང་པ་གཅིག་འདི་གཅོད་མཚམས་གཅིག་རེད། ཚེག་བར་བདུན་ཡོང་ཆོག་གི་རེད། དགུ་ཡོང་ཆོག་གི་རེད། སྣ་ཚོགས་ཡོང་ཆོག་གི་རེད། ད་ཚེག་དང་ཤད་ཀྱི་ཁྱད་པར་འདྲ་པོ་དེ་འདྲ་རེད། དབུ་མེད་བྲིས་པའི་སྐབས་སུ་ཡིན་ན་ཡང་ཚེག་འདི་ཚེག་རང་རེད། ཨ་ནི་ཤད་བྲིས་པའི་སྐབས་སུ་ལ་ཤད་རིང་པོ་ཅིག་བྲིས་ཀྱི་རེད་བ། ཡིན་ནའི་དབུ་མེད་བྲིས་པའི་སྐབས་སུ་གཅོད་མཚམས་མི་འཛུགས་པ་ཤད་ཀྱི་རྒྱ་རེད་དེ། ག་དུས་ཡིན་ནའི་ཤད་བྲིས་པའི་ངེས་པ་ཡོད་མ་རེད། དཔེར་ན་བསྟན་འཛིན་ཤེས་རབ་བྲིས་པ་ཡིན་ན། ཕྱག་ལེན་ནང་ལ་ཤད་དེ་འདྲ་གས་བྲིས་ཀྱི་མ་རེད། བསྟན་འཛིན་ཤེས་རབ་རང་བྲིས་ཀྱི་རེད། རེ་ཟུང་བྲིས་མཁན་ཡོད་རེད་དེ། ཡིན་ན་ཡང་མང་ཆེ་བས་བྲིས་ཀྱི་མ་རེད། འོ་ད་རྒྱ་གཉིས་འདིར་ཚེག་བར་མི་འཁྲུགས་པ་ཚེག་གི་རྒྱ། གཅོད་མཚམས་མི་འཁྲུགས་པ་ཤད་ཀྱི་རྒྱ་ཟེར། ད་དོན་ཚན་མི་འཁྲུགས་པ་ལེའུའི་རྒྱ་ཟེར། དོན་ཚན་མི་འཁྲུགས་པ་ལེའུའི་རྒྱ་ལབ་པའི་སྐབས་སུ་གཞུང་ཆེན་པོ་གཅིག་དོན་ཚན་མང་པོ་ལ་བགོ་བཤའ་བརྒྱབ་ཡོད་རེད་བ། དོན་ཚན་གཅིག་རྫོགས་སོང་ན་ལེའུ་དེ་དང་པོའོ་ཟེར། གཉིས་རྫོགས་སོང་ན་ལེའུ་དེ་གཉིས་པའོ་ཟེར། བྱས་ཙང་ལེའུ་གི་སྔར་བསྟན་བཅོས་བྲིས་པའི་སྐབས་སུ་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། དོན་ཚན་མི་འདྲ་བ་ཡོད་པ་མཚོན་གྱི་ཡོད་རེད། གཞུང་ཚད་མཚོན་གྱི་ཡོད་མ་རེད། གཞུང་ཆེ་ཆུང་མཚོན་གྱི་ཡོད་མ་རེད། བྱས་དོན་ཚན་མི་འཁྲུགས་པ་ལེའུའི་རྒྱ་ཟེར། ལེའུ་དེ་ག་དུས་ཡིན་ན་ཡང་རྫོགས་འགྲོ་བའི་སྐབས་སུ་གཅིག་རེད། ལེའུ་དེ་གཉིས་པའོ། ལེའུ་དེ་དང་པོའོ་ཞེས། ཁོ་རང་གི་ཕྱག་ལེན་ནང་རེད། བཀའ་བསྟན་འགྱུར་ནང་ལ། ད་ཕྱིས་སུ་དུས་རབས་20འི་ནང་ལ་ཕལ་ཆེར་མདོ་སྨད་པ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དབུ་བཙུགས་ནས་ཆོས་ཀྱི་ཚིགས་སུ་བཅད་པ་བསྒྱུར་གནང་བའི་སྐབས་སུ་ལེའུ་དང་པོ་གཉིས་པ་དབུ་ལ་ཆགས་པ་དེ་འདྲ་ཡོད་རེད། གསུང་རབ་ཀྱི་ཕྱག་ལེན་ནང་ལ་ལེའུ་འདི་ཨ་ནི་འོག་ལ་བྲིས་དགོས་རེད། བམ་པོ་འདི་སྔོན་ལ་བྲིས་དགོས་རེད་གསུང་གི་རེད། ད་ཡིན་ནའི་དུས་ཀྱི་འགྱུར་བའི་དབང་གིས་ཕྱག་ལེན་ལ་འགྱུར་བ་ཐེབས་པ་ཡིན་ན་ཕྱི་མ་གཙོ་བོ་བྱེད་དགོས་རེད། སྔ་མ་གཙོ་བོ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཡང་སྔ་མ་དེ་ལོ་རྒྱུས་ཡིན་པ་སོང་ཙང་ངེས་པར་དུ་མཁྱེན་དགོས་རེད། མདོར་ན། ལེའུ་ལབ་པའི་སྐབས་སུ་གཞུང་ཆེ་ཆུང་ལབ་ཀྱི་ཡོད་མ་རེད། ཨ་ནི་བརྗོད་བྱ་མི་འདྲ་བ་ཏན་ཏན་མཚོན་གྱི་ཡོད་རེད་ཞུ་ཡིན། དེ་ནས་བཞི་པ་དེ། གཞུང་ཚད་རྟོགས་པ་བམ་པོའི་རྒྱ་ཟེར། གཞུང་ཚད་རྟོགས་པ་བམ་པོའི་རྒྱ་ལབ་པའི་སྐབས་སུ་ཨ་ནི་གཞུང་ཆེ་ཆུང་མཚོན་གྱི་ཡོད་རེད། Size of the text། གཞུང་ཆེ་ཆུང་ག་ཚོད་ཡིན་པ་དེ་ལམ་སང་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན། གཞུང་གཅིག་ལ་གལ་སྲིད་མང་ཉུང་འདྲ་པོ་དེ་ཤོ་ལོ་ཀ་300འི་ཚོད་ཡོད་པ་ཡིན་ན་བམ་པོ་གཅིག་ལབ་ཀྱི་ཡོད་རེད། དེ་ལས་མང་བ་ཡོད་ན་ཨ་ནི་བམ་པོ་གཉིས་པ་ལབ་ཀྱི་རེད། ཨ་ནི་ཤོ་ལོ་ཀ་400་ཡོང་སྲིད་རེད། 500་ཡོང་ཆོག་རེད། 600་ཡོང་གི་རེད། གལ་སྲིད་600་ལས་བརྒལ་སོང་ན་བམ་པོ་གསུམ་པ་འགོ་ཚུགས་ཀྱི་རེད། བམ་པོ་དེ་ཨ་ནི་དཔེ་ཆའི་གི་དབུ་ལ་བྲིས་ཀྱི་རེད། བམ་པོ་དེ་མགོ་ལ་བྲིས་ཀྱི་རེད། ལེའུ་དེ་མཇུག་ལ་བྲིས་ཀྱི་རེད། བྱས་ཙང་འགོ་བཙུགས་དུས་ནས་བམ་པོ་དང་པོ་ཟེར་གྱི་རེད། ད་དེ་ནས་བྱས་ཀྱི་ཤོ་ལོ་ཀ་300་ཡོད་པ་ཡིན་ན་བམ་པོ་གཉིས་པ་སླེབས་ཀྱི་མ་རེད། གཞུང་ཆེ་ཆུང་ག་ཚོད་རེད་ཟེར་ན་བམ་པོ་གཅིག་གི་རེད། བམ་པོ་གཅིག་གི་བདག་ཉིད་ཡིན་ན་ཨ་ནི་ཆེ་ཤོས་ལ་ཤོ་ལོ་ཀ་300འི་བདག་ཉིད་ཅིག་ཡོང་གི་རེད། དེ་ལས་ཉུང་བ་ཡོང་ཆོག་གི་རེད་བ། ནི་གཞུང་ཚད་རྟོགས་པ་བམ་པོའི་རྒྱ་ཟེར། ད་བཀའ་འགྱུར་བསྟན་འགྱུར་ཀློག་མཁན་ཚོ་ག་དུས་ཡིན་ན་ཡང་བམ་པོ་དང་ལེའུ་ཡང་ནས་ཡང་དུ་མཇལ་གྱི་རེད། དེ་དུས་གོ་བ་འདྲ་པོ་དེ་འདྲ་རེད། བམ་པོ་དེ་དབུ་ལ་བྲིས་ཀྱི་རེད། ལེའུ་དེ་མཇུག་ལ་བྲིས་ཀྱི་རེད། བྱས་ཙང་ལེའུ་གཅིག་ལ་བམ་པོ་ག་ཚོད་ཡོད་མེད་ཤེས་ཐུབ་ཀྱི་ཡོད་མ་རེད། ཁ་ཤས་བམ་པོ་གཅིག་ཡོང་གི་རེད། ཁ་ཤས་བམ་པོ་ལྔ་དྲུག་བདུན་བརྒྱད་སྣ་ཚོགས་ཡོང་གི་རེད། ད་ག་ནང་བཞིན་བམ་པོ་དེ་གཞུང་ཆེ་ཆུང་ཡིན་པ་སོང་ཙང་ཆེ་ཆུང་ཧ་གོ་གི་ཡོད་རེད། ཡིན་ནའི་དོན་ཚན་ཧ་གོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་བམ་པོ་གཅིག་ལ་ལེའུ་གཅིག་ཡང་ཡོང་སྲིད་ཀྱི་རེད། ལེའུ་གཉིས་ཡང་ཡོང་སྲིད་ཀྱི་རེད། དེ་ལས་མང་བ་ཡང་ཡོང་སྲིད་པ་རེད། འོ་འདུག་སེ། ད་ཡིན་ནའི་ད་རེས་སང་ཉིན་ཨ་ནི་ལེའུ་འདི་དབུ་ལ་བྲིས་བྱས་བེད་སྤྱོད་གཏོང་མཁན་ཨོ་ཙམ་མང་པོ་ཡོད་རེད། བམ་པོ་བྲིས་མཁན་ཧ་ལམ་ཡོད་མ་རེད། ཡིན་ནའི་གསུང་རབ་བྱེད་པའི་སྐབས་སུ་བམ་པོའི་གོ་བ་དེ་དེ་ལྟར་ཡིན་པ་མཁྱེན་དགོས་རེད། དཔེར་ན་8000་པ་བསམ་བཏང་མཁན་ཡིན་ན་ཨ་ནི་ཤོ་ལོ་ཀ་8000་གི་ཚད་ཡོད་གསུང་གི་ཡོད་རེད་བ། ཨ་ནི་ཤོ་ལོ་ཀ་8000་ཡོད་པ་ཡིན་ན། ཤོ་ལོ་ཀ་300་ལ་བམ་པོ་གཅིག་ཡོད་པ་སོང་ཙང་། 8000་དང་300་གི་བགོ་བཤའ་བརྒྱབ་པའི་སྐབས་སུ། ཨ་ནི་ལན་ག་ཚོད་རག་གི་འདུག་ནས། 8000་པ་ལ་བམ་པོ་འདིའི་གྲངས་ཡོད་རེད་ལབ་ཆོག་གི་རེད། ཡང་ཁ་ཤས་ཀྱིས་རིག་པ་བཏང་ནས་གསུང་གི་རེད། 8000་པ་མཇལ་མྱོང་ཟེར། 8000་པ་ལ་ཤོ་ལོ་ཀ་300། ཤོ་ལོ་ཀ་8000་ཕར་བཞག་ནས་ཤོ་ལོ་ཀ་གཅིག་ཀྱང་མི་འདུག་གང་ཡིན་ཟེར་ན་ཚིག་ལྷུག་ནང་འདུག་གསུང་གི་རེད། དེ་རིག་པ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་གོ་བ་བརྒྱབ་པ་ཡིན་ན། གཞུང་ཆེ་ཆུང་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་8000་པ་དེ་ཚིགས་སུ་བཅད་པའི་ནང་ལ་འདུག་གསུང་གི་ཡོད་མ་རེད། ཚིགས་སུ་བཅད་པ་གཅིག་ལ་ཚེག་བར་ག་ཚོད་ཡོད་པ་ཡིན་ན། དེ་འདྲའི་གི་ཚེག་བར་གྱི་ ཨ་ནི་ཤོ་ལོ་ཀ་གཅིག་གི་བདག་ཉིད་ཅན་གྱི་ཚེག་བར་འདི་གཅིག་ལ་བརྩིས་པས་ཨ་ནི་8000ཡོད་པ་སོང་ཙང་8000ལབ་པ་རེད་ཞུ་ཡིན། བྱས་ཙང་གང་ཡིན་ཟེར་ན་ཚིག་ལྷུག་ཡིན་པ་ཡིན་ནའི་ཨ་ནི་ཚིགས་བཅད་གཅིག་གི་ཚེག་བར་གྲངས་ཀྱི་དེ་ཚིག་ལྷུག་ནང་སླེབས་ཆོག་གི་རེད་བ། ད་ཡོངས་གྲགས་བྱས་པ་ཡིན་ན་ཨ་ནི་ཚིགས་བཅད་གཅིག་ལ་ཚེག་བར་32ཡོད་ཟེར་གི་རེད། 8000པ་དེ་ཨ་ནི་32དེ་འདྲ་8000གོ་སོང་ན་གཞུང་ཚིག་ག་རེ་ཡིན་པ་དེ་ཐད་ཀར་རྟོགས་ཐུབ་ཀྱི་རེད་ཞུ་ཡིན། དེ་ནས་ལྔ་པ་བམ་པོ་མི་འཁྲུགས་པ་བམ་གྲངས་100ཟེར་དེ་གསལ་པོ་ཞེ་དྲག་རེད་བ། ཤོ་ལོ་ཀ་300རྫོགས་སོང་ན་ཨ་ནི་བམ་པོ་གཉིས་པ་འགོ་ཚུགས་ཀྱི་ཡོད་རེད། བམ་པོ་དང་པོ་བམ་པོ་གཉིས་པ་བམ་པོ་གསུམ་པ་གསུམ། ད་དེ་ནས་མཐའ་མི་དཔྱོད་པ་གནས་ཏིག་གི་100ཟེར་དེ། ད་རེས་སང་ཉིན་དེབ་གཟུགས་ནང་ལ་ཧ་ལམ་བྲིས་ཀྱི་མེད་པ་རེད། དམིགས་བསལ་གྱི་ཨ་ནི་ཆེ་མཐོང་གི་པར་མ་འདི་འདྲ་ཡིན་ན་བྲིས་པ་འདི་འདྲ་ཡོང་གི་འདུག་ཨ། དཀའ་ངལ་གང་ཡང་ཡོད་མ་རེད། ཟུར་བཞི་ཀ་ལ་ཐིག་བརྒྱབ་པ་དེ་ལ་གནས་ཏིག་གི་100ཟེར་གྱི་རེད། བོར་ཌར་ཟེར་བ་དེ་ལ། ད་དཔེ་ཆ་རིལ་བུ་སྦྱིན་པ་ཡིན་ན་ཚང་མ་ལ་ཨ་ནི་ཟུར་དེ་ལ་ཐིག་ཡོད་རེད་བ། ཟུར་བཞི་ཀ་ལ་ཐིག་ཡོད་རེད་བ། འོ་དེ་ལ་གནས་ཏིག་གི་100ཟེར་གྱི་རེད། བསམ་བཏང་ས་འདྲ་པོ་དེ་ག་འདྲ་ཟེར་ལབ་པ་ཡིན་ན་གནས་ཏིག་གི་100ཡོད་པ་ཡིན་ན། 100འདིའི་ནང་ལ་ཚུད་པའི་གི་གསུང་རབ་འདི་ལ་ཨ་ནི་ཐོས་པ་བྲིས་ཆོག་གི་ཡོད་མ་རེད། འདི་ནས་འཐེན་ཤེས་ཀྱི་ཡོད་མ་རེད། བྱས་ཙང་སྲུང་སྐྱོབ་ཡོང་གི་ཡོད་རེད་ཟེར་དེ་འདྲའི་ཅིག་བསམ་བཏང་ས་ཡོད་རེད། ཕྱོགས་གཞན་པ་བསམ་བཏང་མཁན་ཡིན་ན་གསུང་རབ་འདི་ཞེ་དྲག་རྩ་ཆེན་པོ་ཡིན་པ་སོང་ཙང་ཨ་ནི་སྒྲོམ་གྱི་ནང་ལ་བླུགས་པའི་སྐད་ཆ་རེད། དེ་འདྲ་བསམ་བཏང་མཁན་ཡོད་རེད། འདི་བསམ་བཏང་ཆོག་གི་རེད་བ། ད་ནང་བཞིན་བཀོད་པ་སྙིང་རྗེ་ལུས་ཀྱི་བསམ་སྟངས་གང་ལྟར་གནས་ཏིག་གི་100ཟེར་དེ། ཨ་ནི་དཔེ་ཆ་བྲིས་པའི་སྐབས་སུ་ཟུར་བཞི་ལ་ཐིག་དཀར་པོ་གཅིག་བྲིས་ཀྱི་རེད། དཀར་པོ་ཐིག་གཉིས་གཉིས་བྲིས་ཀྱི་རེད། དེ་ཁྱད་པར་ཡོད་མ་རེད། བཟོ་ལྟ་གི་ཁྱད་པར་རེད་བ། ཨ་ནི་དེབ་གཟུགས་བྲིས་པའི་སྐབས་སུ་དེ་འདྲ་བྲིས་པ་ཧ་ལམ་མི་འདུག་བ། དམིགས་བསལ་གྱི་པར་མ་དེ་འདྲ་ཡིན་ན་བྲིས་པ་དེ་འདྲ་འདུག་དེ་གི་དེ་བརྒྱབ་པ་ཡིན་ན་འགྲོ་སོང་ཐོལ་པ་ནི་གང་ཡང་ཡོད་མ་རེད། ཨ་ནི་སོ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 ་ལྟ་ཡ་རེད། སྐབས་རེ་སྙིང་རྗེ་པོ་མཐོང་གི་ཡོད་རེད། སྐབས་རེ་སྙིང་རྗེ་པོ་མཐོང་གི་ཡོད་མ་རེད། སྙིང་རྗེ་པོ་མཐོང་གི་མི་འདུག་ན་གནས་ཏིག་གི་100དེ་བྲིས་རྒྱུ་ཡོད་མ་རེད། སྙིང་རྗེ་པོ་མཐོང་གི་འདུག་ན་ངེས་པར་དུ་བྲིས་པ་ཡིན་ན་ཕུན་སུམ་ཚོགས་པའི་ཡན་ལག་ཆགས་འགྲོ་གི་རེད་བ། དེ་ནས་བདུན་པ་འདི་གླེགས་བམ་མི་འཁྲུགས་པ་གདོང་ཡིག་གམ་སྤྱན་ཁྱེར་གྱི་100ཟེར། ད་འདི་ག་རེ་ཟེར་ན་གླེགས་བམ་ཟེར་ན་དཔེ་ཆར་བསམ་བཏང་འགྲིག་རེད་བ། དཔེ་ཆ་འདི་གི་འདི་ཨ་ནི་པོ་ཏི་མང་པོ་ཡོད་པའི་སྐབས་སུ་ངོས་འཛིན་ལས་སླ་པོ་ཡོང་དོན་དག་ལ། དཔེ་ཆའི་གི་ཟུར་གྱི་མདུན་ལ་ཨ་ནི་དཔེ་ཆ་འདི་གི་ག་རེ་མཚོན་གྱི་ཡོད་མེད་དེ་མིང་ཅིག་ཡོད་རེད་བ། དཔེར་ན་བཀའ་འགྱུར་ལྟ་བུ་བསམ་བཏང་མཁན་ཡིན་ན་ཀ་པ་ཁ་པ་ག་པ་ང་པ་ག་རེ་ཡིན་ནའི། འོ་དེ་དུས་གོས་ཆེན་གཅིག་གི་འདི་འོག་དེ་ལ་རས་གཅིག་སྒང་ལ་ཡི་གེ་བྲིས། གོས་ཆེན་གྱི་མཛད་བྱ་བཀོད་བཞག་ཆོག་ཆོག་རོགས། འདི་ལ་གདོང་ཡིག་ཟེར་གྱི་རེད། སྤྱན་ཁྱེར་ཀྱང་ད་འདི་གླེགས་བམ་ལ་མ་གཏོགས་གཅིག་གི་དེབ་གཟུགས་ལ་བྲིས་མཁན་ཡོད་མ་རེད་བ། ཁོ་ལོགས་ཀ་བྲིས་དགོས་རེད། བྱས་ཙང་དཔེ་ཆ་འདི་གི་འདི་ཨ་ནི་བརྒྱ་ཕྲག་མང་པོ་བཙལ་དགོས་བྱུང་སོང་ན་གདོང་ཡིག་ནས་ལམ་སང་ཧ་གོ་རོགས། འདི་འདུལ་བའི་དཔེ་ཆ་རེད། འདི་བཀའ་པ་རེད། འདི་སྔགས་པ་རེད། བཀའ་འགྱུར་པོད་ཨ་ནི་ལྕགས་པ་རེད་ཟེར། འོ་ད་འདི་ཚང་མ་ལ་གདོང་ཡིག་གི་ཕན་ཐོགས་ཡོད་མ་རེད། གལ་སྲིད་དེབ་གཟུགས་འདྲ་པོ་ཡིན་པ་ཡིན་ན་རྒྱབ་བཤད་ཀྱི་ཟུར་འདི་ལ་དེ་ཚོ་ཨིན་ཇི་གི་སི་པའིན་ཟེར་གྱི་འདུག་དེ་ལ་མིང་བྲིས་པ་ཡོང་གི་འདུག་འོ་འདི་དོད་འདྲ་པོ་ཞིག་རེད། དེ་བྱས་ཙང་འདི་གི་འདི་ཕྱག་ལེན་འདི་པར་སྐྲུན་བྱེད་པའི་སྐབས་སུ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡོད་རེད་ཞུ་ཡིན། ད་རེས་སང་ཉིན་ཞེ་དྲག་ཡར་རྒྱས་ཕྱིན་ཡིན་པ་སོང་ཙང་འདི་ལས་མང་བ་དང་འདི་ལས་བཀོད་པ་སྙིང་རྗེ་བའི་ལམ་སྟོན་ཏན་ཏན་མང་པོ་ཡོད་རྒྱུ་རེད། ཨ་ནི་འདི་གི་འདི་ངེས་པར་དུ་དགོས་ཡ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། གོང་གསལ་བརྒྱ་རིམ་པ་བདུན་གྱི་གྲངས་འདྲེན་ནི་བོད་རྒྱ་ཚིག་མཛོད་ཆེན་མོ་དང་། སློབ་དཔོན་ཆེན་པོ་སེམས་དཔའ་རྡོ་རྗེས་དྲངས་པའི་བརྒྱ་རིམ་པ་བདུན་གྱི་གྲངས་འདྲེན་དང་། དུང་དཀར་རིན་པོ་ཆེ་དང་ནང་བཞིན་བརྡ་སྤྲོད་པའི་གྲུབ་མཐའི་གླེང་བརྗོད་རྣམས་སུ་ལུང་ཁུངས་ཀྱིས་དབེན་པའི་གྲངས་འདྲེན་རྣམས་ལ་རང་ངོས་ནས་བསམ་ཞིབ་ནན་ཏན་གྱིས་ཞལ་གསལ་དུ་བཏང་བ་དང་ཞུ་དག་བགྱིས་ཏེ་འདིར་བཀོད་པ་ལགས་སོ་ཟེར། ད་ད་ལྟ་བདུན་འདི་ཟློས་སྐྱོན་མེད་པ། ཨ་ནི་ཚང་ལ་མ་ནོར་བ་ཡོད་ཅེས་བྱ། དེའི་ཁུངས་འདྲ་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་སློབ་དཔོན་གཞན་དང་གཞན་གྱིས་བརྒྱ་རིམ་པ་བདུན་གྲངས་འདྲེན་མང་པོ་འདུག་ཁོ་རང་ཚོ་ཁུངས་དང་གསུངས་མི་འདུག་སྟེ། ཡིན་ནའི་བདུན་གྱི་ལག་ལེན་ནང་ལ་ད་འདི་གི་འདི་ཞུས་པ་ཡིན་ན་ཏག་ཏག་ཆགས་ཀྱི་འདུག་ཟེར། དེ་ཞུས་ཚར་བའི་རྗེས་སུ་ཧ་ལམ་འགྲེལ་བཤད་མི་དགོས་འདྲ་པོ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་འདི་ནང་ལ་རེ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 ་བྱས་རྗེས་ཡིག་ཐོག་ལ་བཀོད་བཞག་ཡོད་རེད། ཡིན་ན་ཡང་ད་ཅིག་ལྟ་གྲུབ་འདི་རུ་འདི་འདྲ་གས་མ་རེད་བ། དཔེ་ལས་སླ་པོ་རེད། དེ་ཡོད་རེད། དང་པོ་བསམ་བཏང་གི་ཡིན་ན་ཚེག་བར་མི་འཁྲུགས་པ་ཚེག་གི་100ཟེར། ད་དེ་ཞེ་དྲག་གི་གསལ་པོ་རེད། ཨ་ནི་འདི་ལ་དམིགས་བསལ་གྱི་འགྲེལ་བཤད་མི་དགོས་ཡ་བཟོ་ཞིག་ཆགས་བསྡད་ཀྱི་འདུག་བ། ཁྱེད་ཚོ་ཀློག་བཞག་པ་ཡིན་ན། ཚེག་གི་100སྟེ་ཟེར། ཚེག་ནི་ཚེག་བར་རམ་ཚེག་ཁྱིམ་མི་འཁྲུགས་པའི་ཆེད་དུ་བྲིས་པའི་བར་ཚེག་དེ་ལ་ཟེར། དེ་ཉིད་ཀྱི་དགོས་པ་ནི་ཚེག་ཁྱིམ་སྔ་ཕྱི་མི་འཁྲུགས་པ་ཁོ་ནའི་ཆེད་དུ་ཡིན། མིང་དང་བྱ་ཚིག་དང་ཕྲད་དང་རྣམ་དབྱེ་སོགས་ཀྱི་ཚེག་བར་གཅིག་ནི་ཉུང་མཐར་ཡིག་འབྲུ་གཉིས་དང་། མང་མཐར་དབྱངས་དང་མགོ་འདོགས་ཀྱིས་བརྒྱན་པའི་ཡིག་འབྲུ་བདུན་ལས་གྲུབ། དང་པོའི་དཔེར་བརྗོད་ནི་ག་ང་གང་དང་ང་ལྟ་བུ་དང་། གཉིས་པའི་དཔེར་བརྗོད་ནི་བསྐྲུན། གྲུབ། ཡིག་བཤད་དུ་འདི་ལ་སྲོག་གི་ཡི་གེ་ཞེས་ཀྱང་བྱ་སྟེ་དེ་ཉིད་ལས། བསྟན་དར་ལྷ་རམས་པས་ཨ་ནི་ད་ཚིག་དེ་ལ་སྲོག་གི་ཡི་གེ་ཟེར་གྱི་འདུག་གང་ཡིན་ཟེར་ན། སྲོག་མེད་པ་ཡིན་ན་ཨ་ནི་མི་ཟེར་མཁན་དེ་ཤི་ཚར་བ་རེད་བ། དེ་ནང་བཞིན་བོད་ཡིག་དཀྱུས་གཅིག་ཏུ་བྲིས་པ་བྱས་གལ་ཏེ་ཚིག་མེད་པ་ཡིན་ན་ཨ་ནི་ཚང་མ་ལ་འཁྲུག་བྱས་ངོས་འཛིན་ཐུབ་ཀྱི་མ་རེད་ཟེར། ད་གཉིས་པ་གཅོད་མཚམས་མི་འཁྲུགས་པ་ཤད་ཀྱི་རྒྱ་ཟེར་དེ། ཤད་ཀྱི་རྒྱ་དེ་ས། ཤད་ནི་མིང་ལ་སོགས་པའི་གཅོད་མཚམས་མི་འཁྲུགས་པའི་ཆེད་དགོས། འདི་ལ་དབྱེ་ན་ཆིག་ཤད་དང་ཉིས་ཤད་དང་བཞི་ཤད་དང་རིན་ཆེན་སྤུངས་ཤད་དང་གདངས་འཁྱོག་དང་སྦྲུལ་ཤད་དང་གཏེར་ཤད་བཅས་བདུན་ཡོད་ཟེར། ཡིག་བཤད་ལྟར་ན་འདི་ལ་རྐྱེན་གྱི་ཡི་གེ་ཞེས། དེ་དག་རེ་རེ་ནས་བཤད་ན་ས། ད་ཆིག་ཤད་ལབ་པ་ན་ཨ་ནི་ཤད་གཅིག་བྲིས་དེ་ལ་ཆིག་ཤད་ཟེར་བ་རེད། ས་ཆུ་མེ་རླུང་འདུག་ལབ་པ་ན་ཆིག་ཤད་རེ་རེ་བྲིས་དགོས་རེད། གལ་སྲིད་ང་ཡིན་ན་ཆིག་ཤད་ཀྱི་སྔོན་ལ་ཚེག་ཅིག་བྲིས་དགོས་རེད་ཞུ། དེ་མ་གཏོགས་དམིགས་བསལ་གྱི་འགྲེལ་བཤད་ཞུ་དགོས་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་ལབ་ཡིན་ན། ངག་དབང་ལྟ་བུ་བྲིས་པ་ཡིན་ན། ཨ་ནི་ང་གི་རྗེས་སུ་ཨ་ནི་ཚེག་བཅས་ཤད་བྲིས་ཨ་དེར་སྐྱོན་མི་འདུག་དཀའ་ངལ་མི་འདུག་དབང་ཕྱུག་ལྟ་བུ་བྲིས་པ་ཡིན་ན། ཨ་ནི་ག་གི་རྗེས་སུ་ཤད་ཅིག་བྲི་དགོས་རེད་བྲི་དགོས་མ་རེད། འདི་དྲི་བ་འདི་ད་རེས་སང་ཉིན་པར་རྒྱབ་པའི་སྐབས་སུ་མང་པོ་སླེབས་ཀྱི་ཡོད་རེད། འདི་ལག་ལེན་ལམ་སྟོན་ག་རེ་ཡིན་ཟེར་བ་ཡིན་ན། དབང་ཕྱུག་འདི་ཨ་ནི་ཡིག་ཕྲེང་གི་གཡས་ཀྱི་ཟུར་འདི་ལ་སླེབས་བྱས་དེ་ནས་ཡི་གེ་མེད་པ་བྱས་ཐག་ཆོད་ཀྱི་ཡོད་ན། ཨ་ནི་ཁོ་རང་ཐོབ་ཐང་མེད་པ་ནང་བཞིན་ཤད་མ་བྲིས་ན་འགྲིག་གི་རེད། གལ་སྲིད་དབང་ཕྱུག་ལྟ་བུ་འདི་ཨ་ནི་ཐིག་གི་དཀྱིལ་ལ་སླེབས་ཀྱི་ཡོད་ན། ཨ་ནི་ཐོབ་ཐང་གི་ཆ་ནས་ཤད་ཡོད་མ་རེད་དེ། ཡིན་ན་ཡང་སྟོང་པ་ཅིག་བཞག་བྱས་གཡས་ཀྱི་ཕྱོགས་དེ་ལ་ཤད་ཅིག་ངེས་པར་དུ་བྲི་དགོས་རེད། གལ་སྲིད་མ་བྲིས་པ་ཡིན་ན་ད་རེས་སང་ཉིན་ཀམ་པུ་ཊར་ཐོག་ནས་འཕྲུལ་འཁོར་གྱི་ཡར་བཤིག་མར་བཤིག་བྱས་བྱས་ཨ་ནི་དབང་ཕྱུག་གི་རྗེས་ཀྱི་ཡི་གེ་འདི་དང་ཨ་ནི་དབང་ཕྱུག་གི་ག་གཉིས་སྦྱར་བྱས། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་མི་སྦྱར་བའི་དོན་དག་ལ་དབང་ཕྱུག་བྲིས་སྟོང་པ་ཅིག་བཞག་ཤད་ཅིག་འཐེན་པ་ཡིན་ན། ཨ་ནི་དཀའ་ངལ་དེ་ཚང་མ་སངས་འགྲོ་གི་རེད། ད་ཕལ་ཆེར་ཨེ་ལའིན་མེན་ཊི་རེད། ཇ་སི་ཊི་ཕི་ཀེ་ཤན་གཅིག་རེད་བ། དེའི་སྐབས་སུ་སྦྱར་འགྲོ་ཡ་ཅིག་ཡོད་རེད། ག་གིས་མཚོན་པའི་ཨ་ནི་ཀ་ཡིན་ནའི་རེད། ག་ར་བཏགས་ཡིན་ནའི་རེད། བ་ར་བཏགས་བྲ་འདི་ཚང་མ་ལོ་འགྲོ་སྟངས་གཅིག་པ་རེད་དེ་རེད་བ། འོ་དེ་གི་དེར་དོ་སྣང་གནང་དགོས་རེད་ཟེར། དེ་ནས་ཉིས་ཤད་ལབ་པའི་སྐབས་སུ་ཤད་གཉིས་ཟེར་དགོས་རེད། སྤྱིར་བཏང་གཉིས་རེད་དེ། ཡིན་ན་ཡང་སྡེབ་སྦྱོར་ནང་ལ་གཉིས་ཤད་ལབ་པ་ཡིན་ན་བདེ་པོ་མི་འདུག་ཨ། དེ་ཡིན་པ་ཙང་ཉིས་ཤད་རེད། དེ་གི་དེ་ག་དུས་ཡིན་ན་ཡང་ཚིགས་བཅད་བྲིས་པའི་སྐབས་སུ་རྐང་པའི་མཐའ་ལ་ཉིས་ཤད་དགོས་རེད་ཟེར། དེ་ནས་སླར་བསྡུ་ཡིན་ན་ཉིས་ཤད་དགོས་རེད་ཟེར། དེ་མིན་ཆིག་ཤད་རང་གིས་འཐུས་ཀྱི་ཡོད་རེད། ད་ཡིན་ནའི་སྙན་ངག་གསར་པ་བྲིས་པའི་སྐབས་སུ་ཚིགས་བཅད་གཅིག་ལ་རྐང་པ་བཞི་ཡོད་པ་ཡིན་ན། རྐང་པ་དང་པོ་གཉིས་པ་གསུམ་པ་ལ་ཨ་ནི་ཤད་རེ་རེ་བྲིས། རྐང་པ་གསུམ་པ་ལ་ཉིས་ཤད་བྲིས་པ་དེ་འདྲ་ཡོང་གི་ཡོད་རེད། དེ་བྲིས་སྟངས་གསར་པ་རུ་ཅིག་རེད་དེ་ཡོད་རེད། ཡིན་ན་ཡང་དོན་ལ་འགྱུར་བ་མེད་པ་སོང་ཙང་དེ་འདྲའི་གི་ཨ་ནི་ཐག་གཅོད་གསར་པ་དང་འགྱུར་བ་གསར་པ་དེ་རྩོམ་པ་པོས་བྱེད་ཆོག་གི་ཡོད་པ་རེད། གལ་སྲིད་སྙིང་རྗེ་པོ་མཐོང་གི་འདུག་ན། གལ་སྲིད་འཁྲུལ་གཞི་མེད་པ་ཡིན་ན་དེ་ལ་སྐུ་ངལ་གང་ཡང་ཡོད་མ་རེད་ཞུ་ཡིན། དེ་ནས་བཞི་ཤད་ཟེར་ཡས་དེ་ཨ་ནི་ལེའུ་རྫོགས་འགྲོ་བའི་སྐབས་སུ་བྲིས་དགོས་ཡ་ཅིག་རེད། དཔེར་ན་ད་ལྟ་དེ་ལ་བསམ་བཏང་གི་ཡིན་ན་བཞི་ཤད་ཀྱི་མཇུག་དེ་བྲིས་འདུག་ཨ། མཁས་མཆོག་སི་ཏུ་པཎ་ཆེན་དང་། ཐམས་ཅད་མཁྱེན་པ་དྷརྨ་བྷ་དྲ། དཔལ་བཟང་པོའི་ཞབས་པད་དང་མཐུན་པ། དབྱངས་ཅན་གྲུབ་པའི་རྡོ་རྗེས་སྤེལ་བའོ། ལྟ་བུའོ། སྤེལ་བའོ། ལྟ་བུའོ། ད་ཐ་མ་ཐ་མ་དེ་ལ་བྲིས་ཏེ་བཞི་ཤད་ཟེར། ཡིན་ནའི་བཞི་ཤད་བྲིས་པའི་སྐབས་སུ། གཉིས་སྟེང་ལ་བྲིས། གཉིས་ཐོད་ལ་བྲིས། གཉིས་འོག་ལ་བྲིས་པ་མ་བཞི་ཀ་སྦྱར་ན་སྙིང་རྗེ་པོ་ཡོད་མ་རེད། འོ་འདུག་སེ། ད་ཞེ་དྲག་ཞེ་དྲག་ཁྱད་པར་ད་གང་ཡང་ཡོད་མ་རེད། གཉིས་ཤད་བྲིས་ནས་འགྲིག་འདུག་ཨ། ཡིན་ནའི་ད་བྲིས་སྟངས་འདྲ་པོ་དེ་འདྲ་རེད། གལ་སྲིད་བྲིས་པ་ཡིན་ན་གཞུང་ཆེན་པོ་འདི་ཚོ་གི་ཐ་མ་ཐ་མ་དེ་ལ་བཞི་ཤད་བྲིས་ཡོད་རེད། དེ་ནས་རིན་ཆེན་སྤུངས་ཤད་ཟེར་དེ། ཨ་ནི་གཡོན་ཕྱོགས་ཀྱི་ཡིག་ཕྲེང་དང་པོ་དེ་གཅོད་མཚམས་དགོས་ཀྱི་འདུག་ན། ཤད་ཀྱི་ཚབ་ལ་རིན་ཆེན་སྤུངས་ཤད་བྲིས་ཡས་རེད། གང་དེ་ལ་ཚེག་གཉིས་བྲིས། འདི་འོག་དེ་ཐིག་ཅིག་མ་འཐེན། རིན་པོ་ཆེ་སྤུངས་པ་ནང་བཞིན་ཡོད་རེད་ཟེར། འདི་ལ་དོགས་པ་བྱེད་མཁན་འདི་འདྲ་མང་པོ་ཡོད་རེད། འདི་དགོས་ཀྱི་མི་འདུག་གསུང་མཁན་འདི་འདྲ་ཡོད་རེད། དགོས་ཀྱི་མི་འདུག་གསུངས་པ་ཡིན་ནའི་བདེན་པ་མ་རེད་ཞུ་ཡས་དེ་འདྲ་གང་ཡང་ཡོད་མ་རེད། ཁོ་དོན་དམིགས་བསལ་གྱིས་མཚོན་གྱི་ཡོད་མ་རེད། ཡིན་ན་ཡང་བཟོ་ལྟ་ཡིན་པ་སོང་ཙང་སྙིང་རྗེ་པོ་ཡོད་ན་བཞག་ཡ་གཅིག་དང་སྙིང་རྗེ་པོ་མེད་ན་མ་བཞག་ཡ་ཆགས། གལ་སྲིད་ཀམ་པུ་ཊར་ནང་པར་བཏབ་མཁན་ཡིན་ན་མཐའ་མ་མཐའ་མ་དེ་ལ་མ་གཏོགས་རྒྱབ་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་ཡི་གེ་ཚང་མ་ལོ་ཡར་བཤིག་མར་བཤིག་བྱེད་པའི་སྐབས་སུ་ག་དུས་ནས་འཁྲུག་འགྲོ་གི་རེད། མཐའ་མའི་གི་བཟོ་ལྟ་བཀོད་ཚར་བའི་རྗེས་སུ་གཡོན་གྱི་ཟུར་འདི་ལ་ན་གུ་ནི་ལྟ་བུ་ཅིག་ཚོད་ཙམ་དགོས་ཀྱི་ཡོད་ན་ཤད་ཀྱི་ཚབ་ལ་འདྲེན་བྱེད་སྤོང་བྱེད་བྲིས་པ་ཡིན་ན་ཕྱག་ལེན་ལ་ཡོད་པ་རེད། ད་རེས་སང་ཉིན་མ་འགྲིག་མཁན་དེ་འདྲ་མང་པོ་རེད། མ་འགྲིག་པའི་རྒྱུ་མཚན་དུ་བྱས་ཀྱི་གོ་ནོར་ཤོར་ཡས་དེ་འདྲ་ཡང་གང་ཡོད་མ་རེད་ཞུ། དེ་ནས་གདང་ཀྱོག་ཟེར་ཞིག་དང་ལྔ་པ། གདང་ཀྱོག་ཟེར་དེ་ཡིག་མགོ་ཆུང་ཆུང་ཅིག་ཟེར་གྱི་ཡོད་རེད། དཔེ་ཆ་རིལ་པོ་བྱས་པ་ཡིན་ན་རྒྱབ་མདུན་མི་འཁྲུག་པ་གདང་ཀྱོག་གི་རྒྱ་ཟེར། མདུན་གྱི་དཔེ་ཆ་དེ་ལ་ག་དུས་ཡིན་ན་གདང་ཀྱོག་དེ་ཡོད་རེད། སྤྱིར་བཏང་གཞུང་འགོ་བཙུགས་དུས་ཁོ་རང་ཡིག་མགོ་ཡིན་པ་བྱས་ན་འགྲིག་གི་རེད། དེ་ཙམ་དུ་མ་ཟད་དཔེ་ཆ་རྒྱབ་མདུན་ཡིན་པ་ཡིན་ན་ཡང་མདུན་གྱི་མཚོན་བྱེད་ལ་རྒྱབ་མདུན་ཡོད་རེད། དཔེར་ན་གྲངས་ཀར་བསམ་བཏང་གི་ཡིན་ན་གྲངས་ཀ་ཡ་གྲངས་ཚང་མ་ལ་ཡོད་རེད། ཆ་གྲངས་ལ་ཡོད་མ་རེད། ཆ་གྲངས་དེ་རྒྱབ་ལོགས་ཆགས་ཀྱི་རེད་བ། དེབ་གཟུགས་བྲིས་པའི་སྐབས་སུ་དེ་བེད་སྤྱོད་ཡོད་མ་རེད། དེ་ནས་དྲུག་པ་དེ་འགྲོལ་བཤད་རེད་དེ་རེད་བ། འགྲོལ་བཤད་ཟེར་དེ་སྔ་མོ་ཡིན་ན་ཨ་ནི་ལེ་ཚན་ཆུང་ཆུང་གཉིས་ཀྱི་བར་ལ་འགོ་བཙུགས་པའི་སྐབས་སུ་བྲིས་ཡས་ཅིག་རེད་དེ་རེད། བར་ལམ་གཅིག་ནས་འགྱུར་བ་བལྟས་རྗེས་ཡི་གེ་ཐུང་ཐུང་བྲིས་པའི་སྐབས་སུ་ཡིག་མགོ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བསྟན་བཅོས་ནང་གཟིགས་པ་ཡིན་ན་ལེ་ཚན་ཆུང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 ་གསར་པ་འགོ་ཚུགས་པའི་སྐབས་སུ་དེ་གཉིས་ཀྱི་བར་ལ་འགྲོལ་བཤད་བྲིས་ཀྱི་རེད། ད་ལྟ་དེབ་ནང་ཡོད་པ་ནང་བཞིན་རེད། ཡིག་ཆ་ནང་ཡོད་པ་ནང་བཞིན་རེད། ཡང་ནམ་རྒྱུན་ཡིག་ཆུང་བྲིས་པའི་སྐབས་སུ་ཡིག་མགོ་གི་ཚབ་ལ་བེད་སྤྱོད་བཏང་གི་རེད། དེ་ལ་འགྲོལ་བཤད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་བཟོ་ལྟ་དང་འཁྲུལ་འདྲ་པོ་ཞིག་པའི་སྐད་ཆ་རེད། ད་དོན་ཚན་མི་འཁྲུག་པ་ལེའུ་100ཟེར་དེ་ཨ་ནི། དོན་ཚན་དང་པོ་རྫོགས་སོང་ན། དོན་ཚན་གསར་པ་ཞིག་འགོ་ཚུགས་པའི་སྐབས་སུ། དང་པོ་དང་གཉིས་པ་གཉིས་མི་འཁྲུག་པའི་དོན་དག་ལ་ལེའུ་དང་པོ་ལབ་རེད་ཟེར། ད་གཞུང་ཚད་རྟོགས་པ་བམ་པོ་100ལབ་ཡིན་ན་གཞུང་ཆེ་ཆུང་ཧ་གོ་ཡའི་དོན་དག་ལབ་རེད་ཟེར། གལ་སྲིད་གཞུང་འདི་ལ་བམ་པོ་ལྔ་འདུག་ལབ་ཡིན་ན། ཤོ་ལོ་ཀ་1500འི་གཞུང་ཚད་འདུག་ལབ་དགོས་རེད། ཤེས་རབ་སྙིང་པོ་ལྟ་བུ་ཡིན་ན་བམ་པོ་དང་པོ་གསུང་གི་འདུག་དེ་ཡིན་པ་སོང་ཙང་བམ་པོ་གཅིག་མ་གཏོགས་ཡོད་མ་རེད། བམ་པོ་གཅིག་ཡིན་པ་སོང་ཙང་ཤོ་ལོ་ཀ་300འི་ནང་ཚུད་ལ་ཡོད་པའི་གི་གཞུང་གཅིག་ཆགས་བསྡད་ཡོད་རེད། བམ་པོ་གཅིག་ཟིན་འགོ་བཙུགས་ཡོད་པ་སོང་ཙང་ཤོ་ལོ་ཀ་100ཡོང་ཆོག་གི་རེད། 200ཡོང་ཆོག་གི་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། ཁོ་རང་གི་ཆེ་ཤོས་འདྲ་པོ་དེ་ཤོ་ལོ་ཀ་300རེད། བམ་པོ་མི་འཁྲུག་པ་བམ་གྲངས་ཀྱི་100ལབ་པ་ཡིན་ན་བམ་པོ་མང་པོ་ཡོད་པ་ཡིན་ན་དང་པོ་གཉིས་པ་གསུམ་པ་བྲིས་པ་རེད། ད་དེ་ནས་མཐའ་མི་འཆོལ་བ་གནད་ཏིག་གི་100ལབ་པ་ཡིན་ན། ཨ་ནི། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཡི་གེ་གི་ཟུར་བཞི་དེ་ལ། ཤོག་གུ་གི་ཟུར་བཞི་དེ་ལ། རྟགས་རྒྱག་ཡ་དེ་རེད་དེ། བོར་ཌར་ཟེར་དེ་རེད་དེ། དཔེ་ཆ་དེ་ཚོ་ཡིན་ན། དཔེ་གཟུགས་ཡིན་ན་ཚང་མ་ལ་ཡོད་པ་ར། འདི་ནང་ལོགས་བླུགས་བཞག་པ་ར་སྒྲོམ་ཅིག་ད་གུས་ཞབས་མཚོན་གྱི་ཡོད་རེད་ལ། ཨ་ནི། ཕལ་ཆེར་འདི་ནང་ཡོད་པ་དེ་སྟོན་ཡས་མེད་པ་དང་། འདི་ནང་མེད་པ་དེ་བཅུག་ཡས་མེད་པ་དེ་འདྲའི་གི་བསམ་བློ་ཅིག་ཏན་ཏན་ཡོད་ས་རེད། འོ་འདུག་ཟེར། ད་དེ་ནས་ཐ་མ་དེ་ག་རེ་ཟེར་ན་གླེགས་བམ་མི་འཁྲུགས་པའམ་གདོང་ཡིག་གི་རྒྱ། སྤྱན་ཁྱེར་གྱི་རྒྱ། ད་དཔེ་ཆ་བཏུམ་བཞག་ཡོད་པ་ཡིན་ནའི་དཔེ་ཆ་དེ་ག་རེ་ཡིན་མིན་ལྟ་ཡ་དོན་དག་ལ་ཟུར་ལ་གདོང་གསར་ཞིག་ཡོད་རེད་བ། ཀ་པ་ཀ་པ་ཀ་པ་ཡང་མིན་ན་པོད་བསྡུ་བ་ཕར་ཕྱིན། འོ་ད་འདི་ལ་གདོང་ཡིག་ཟེར་གྱི་ཡོད་རེད། སྤྱན་ཁྱེར་གྱི་རྒྱ་ཟེར་གྱི་རེད། གདོང་ཡིག་ལབ་པའི་སྐབས་སུ་ལ་མདུན་སྐོར་ལ་མཐོང་ཡ་ཡོད་རེད་བ། གདོང་ཡིག་ལབ་རེད། སྤྱན་ཁྱེར་ལབ་པའི་སྐབས་སུ་མིག་གིས་ལྟ་བའི་སྐབས་སུ་དང་པོ་མཐོང་ཡ་དེ་འདི་རེད་དེ་རེད་བ། འདི་རེད། དེབ་གཟུགས་བསམ་བཏང་གི་ཡིན་ན་ད་ལྟ་འདི་དེབ་གཟུགས་ཀྱི་ཨ་ནི་རྒྱབ་ཤ་གཉིས་ཀྱི་བར་དུ་གི་རྩིབ་མ་ཞིག་ཡོད་རེད་བ། སི་པའིན། འོ་འདི། འདི་ནང་ལ་ཨ་ནི་དཔེ་ཆ་དེ་མིང་བྲིས་བཞག་གི་རེད་བ། ཡང་ན་སི་རིས་ཀྱི་མིང་འདྲ་པོ་འོ་འདུག་ཟེར། དེ་ནས་དབུ་ཁྱུད་ཟེར་དེ་ཡིག་མགོ་རང་རེད་དེ་ཡོད་རེད་བ། ད་དགེ་འདུན་ཆོས་འཕེལ་གསུང་ཡ་བྱས་པ་ན་རྒྱ་གར་གྱི་ཨོཾ་ནས་མར་བྱུང་བ་རེད་བསམ་གྱི་རེད། ཡིན་ཆོག་གི་རེད་བ། གང་ལྟར་ཡི་གེ་མ་བྲིས་པའི་གོང་ལ་ཨོཾ་བྲིས་སྲོལ་ཅིག་ཡོད་རེད། གཟུངས་སྔགས་འདྲ་པོ་དེ་འདྲ་ཡིན་ན་ནི་ངེས་པར་དུ་བྲིས་དགོས་ཀྱི་འདུག་བ། ཨོཾ་རང་ད་ལྟ་ཡིན་ན་ཡང་། ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་ཡོད་ན་བླ་མའི་མཚན་སྔགས་འདྲ་པོ་ཕྱིན་པ་ཡིན་ན་ཨོཾ་ནས་འགོ་བཙུགས་བྱས། ཨ་ནི་སྭཱ་ཧཱ་དང་ཧཱུྃ་ནས་མཇུག་སྒྲིལ་དགོས་ཀྱི་ཡོད་རེད་བ། དབུ་ཅན་བྲིས་པའི་སྐབས་སུ་ད་ཡིག་མགོ་རང་རེད། འདི་ལ་ཨ་ནི་སྐུ་གསུང་ཐུགས་དེ་འདྲས་གསུང་ཆོག་གི་ཡོད་རྒྱུ་རེད་དེ། ཨ་ནི་དམིགས་བསལ་དེ་འདྲས་སྐད་གསུང་གི་མ་རེད། ཁོ་ཡིག་མགོ་རང་རེད་དེ་ཡོད་རེད། འདི་རྒྱ་གར་གྱི་ཨོཾ་ད་ག་རང་རེད་གསུང་གི་རེད། འདི་སྐོར་ལོ་རྒྱུས་སྐད་ཞིག་ཡོད་རེད་བ། ད་ལྟ་ང་ཚོ་ཡི་གེ་བྲིས་པའི་སྐབས་སུ་ཨ་ནི་ཁོ་རང་གི་ལོ་རྒྱུས་བཤད་པ་ཡིན་ན་དེ་འདྲས་ཞུ་ཆོག་གི་རེད་དེ། དོན་དག་ར་བ་དེ་གང་ལྟར་ཡིག་མགོ་རང་རེད་དེ་ཡོད་རེད། ཡིག་མགོ་ལ་ཨ་ནི་གཅིག་བྲིས་པ་ཡོང་གི་རེད། གཉིས་བྲིས་པ་ཡོང་གི་རེད། གསུམ་བྲིས་པ་དེ་འདྲས་ཡོང་གི་རེད། དེ་གི་དེ་གཙོ་བོ་འདྲ་པོ་དེ་ཨ་ནི་གཞུང་ཆེ་ཆུང་ལ་རག་ལས་དེ་ཡོད་རེད། དེ་ནས་མཆན་མགོ་ཟེར་མཁན་དེ་ཨང་ཀི་བདུན་འདྲ་པོ་དེ་བྲིས་ཡ་རེད། འདི་ཆེ་བ་མཚོན་པའི་རྟགས་རེད། ཡིན་ནའི་འདི་མེད་ན་ཆེ་བ་མི་མཚོན་པ་འདི་འདྲ་གང་ཡང་མ་རེད། གོང་ས་སྐྱབས་མགོན་ཆེན་པོ་ལ་བྲིས་ཀྱི་རེད་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ལ་བྲིས་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་གནས་སྐབས་ལྟ་གི་ལྟ་གི་བྱས། ད་ད་རེས་སང་ཉིན་གསར་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་དེབ་རྟགས་འདྲ་པོ་ཡིན་ན་ཨ་ནི་ དགའ་ཉེ་གི་པར་ལ་འཇུག་པ་དེ་འདྲ་དང་། ཨ་ནི་གུག་རྟགས་འདྲ་པོ་དེ་འདྲ་ཡིན་ན་མཆན་རྒྱག་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ལུང་བྲིས་པ་ཡིན་ན་ཟུར་གཉིས་ཀ་ནས་ཨ་ནི་རི་མོ་དེ་འདྲ་བྲིས་བྱས་དེ་ནང་བཅུག་ཡ་འདྲ་པོ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་དབྱིན་ཇིའི་སྐད་ནས་ཚུར་ལེན་བཞག་པ་རེད། ངེས་པར་དུ་བེད་སྤྱོད་ཡོད་ན། ཨ་ནི་ཕུན་སུམ་ཚོགས་པའི་ཡན་ལག་རེད་དེ་རེད། མཐའ་མ་འདྲ་པོ་དེ་གཏེར་ཤད་རེད་དེ་རེད། གཏེར་ཤད་ཟེར་གྱི་འདི་ག་རེ་ཟེར་ལབ་ཡིན་ན། ཀླད་ཀོར་གཉིས་བྲིས་འདིའི་དཀྱིལ་ནས་ཐིག་ཅིག་འཐེན་སོང་ན་འདི་ལ་གཏེར་ཤད་ཟེར་གྱི་ཡོད་རེད། ལེགས་སྦྱར་ནང་འདི་འདྲ་པོ་ཞིག་ཡོད་རེད། འདི་ལ་རྣམ་བཅད་ཟེར་གྱི་རེད། རྣམ་བཅད་འདི་ལེགས་སྦྱར་ཡིན་པའི་རྟགས་རེད། གཏེར་ཤད་འདི་བོད་ཀྱི་དཔེ་ཆ་གཏེར་ནས་བཏོན་པ་འདི་འདྲ་ཡིན་གསུང་གི་ཡོད་རེད། འོ་ཡ། ད་དེ་གི་འདི་ཨ་ནི་རྒྱ་རིམ་པ་བདུན་གྱི་སྐོར་ལ་འགྲེལ་བཤད་རྒྱས་བསྡུས་འཚམ་པོ་ཅིག་དུས་ཚོད་འདི་ནང་ཏག་ཏག་ཚོགས་དགོས་ཡོད་པ་སོང་ཙང་ཨ་ནི་ད་ག་རང་མཇུག་སྒྲིལ་བ་ཞུ་གི་ཡིན། འོ་ཡ། བཀའ་དྲིན་ཆེ།